འདི་གང་ཁུར་གྱི་མ་རེད། སྐྱོ་བོ་ཁོ་རང་ལ་རོགས་པ་བྱས་ནས་སླེབས་ས་གཅིག་ལ་ཏག་ཏག་ལ་སྤྲད་ཀྱི་འདུག་རེད་བ། སྔོན་མ་ང་རང་ལ་ཨེ་འདྲས་བྱེད་དོ་ལ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ལྟ་ཁོ་རང་ཚོ་ནད་པ་དཔེ་མི་སྲིད་དཀའ་ངལ་ཆེན་པོ་རེད། འདི་ལ་རོགས་པ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། का महंगा में अच्छा से देख के बैठेगा। उसका खाना दूध पूरा अच्छा से खिलाएगा। इलाज अच्छा करना, हाँ। हाँ, अच्छा से खिलाएगा। तुम लोग का पैसा दिया नहीं, ये हम कर्ज नहीं करेगा, पूरा लड़की का अच्छा से देखेगा। हाँ, ठीक है, अच्छा। ಗೊತ್ತಾಯ್ತಾ ನಿಂಗೆ? ಕರ್ನಾಟಕ ಜನ ಅದೇ50ರೂಪಾಯಿ, 100ರೂಪಾಯಿ ಕೊಟ್ಟಿದ್ದು ಪಾಪ ಅವರು ಕೂಲಿ ಕೆಲಸ ಮಾಡಿ ಕೊಟ್ಟಿದ್ದು ನಿಂಗೆ ಸಹಾಯ ಮಾಡಿದ್ದು. ಈಗ ಅವ್ರಿಗ ಸಬ್ಸ್ಕ್ರೈಬರ್ ಅವರು ಎಲ್ಲ ಕಳ್ಸಿಬಿಟ್ಟಿದ್ದಲ್ಲ, ಅವ್ರು ದೇವರೇ ಮಾಡಿ ನೀನು ಪೂಜೆ ಮಾಡಿಸ್ಬೇಕು ಯಾವ್ದು ಟೈಮ್ನೆ. ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ད་དེ་རིང་བརྙན་ཐུང་འདི་འདི་ཡིན། ཁ་སང་བདུན་ཕྲག་གཅིག་སྔོན་ལ་ངེད་ཀྱིས་ཨ་ནི་རྒྱ་གར་བུ་མོ་གཅིག་ལ་དཀའ་ངལ་སྤྲད་བྱས་ཨ་ནི་བརྙན་ཐུང་བཟོས་ཡིན་ར། ཁ་སང་བདུན་ཕྲག་གཅིག་སྔོན་ལ་རྒྱ་གར་བུ་མོ་དེ་དཔེ་ཧང་སང་གི་དཀའ་ངལ་འདུག་ཡ། ང་ལས་མ་ཞིག་ཡར་འགྲོ་བྱས་བི་ཌིའོ་རྒྱན་ཕན་ཆད་མཐོང་ཡོད་རོ། ཨ་ནི་མོ་རང་ལ་ཀིཌ་ནི་ན་ཚ་རུ་བྱས། ཨ་ནི་ཆ་ལ་གཤག་བཅོས་འགྲོ་བྱས་པེ་ཤ་མེད་ནས་དེ་ལྷག་བསྡད་ཤག་ད་ཁོང་ཚོ་ཡང་མི་གཅིག་ཡོད་ར། སྨན་ཁང་ཆེ་ཁག་འགྲོ་སྨན་བཅོས་ད་ཆ་ཚང་ཆ་མི་འདུག་ར། ཨ་ནི་འདུག་སེ་ནང་ལ་མར་ཁྲིད། ཨ་ནི་འདུག་སེ་བསྡད་བསྡད་ཤག་ཨ་ནི་འདུག་སེ་ཨ་སོ་ན་གིས་ང་ལ་ལབ་བྱས་ར། ཨ་སོ་ན་ལབ་བྱས་འདི་དཔེ་ཨ་སོ་ན་ཁོ་བུ་མོ་དེ་མོ་རང་བུ་མོ་དེ་ཨ་མ་ཁོ་ཚོ་ཨ་སོ་ན་རྩ་ལ་ལས་ཀ་བྱེད་སླེབས་འདུག་སྙིང་རྗེ། ཨ་སོ་ན་གིས་ཨ་ནི་ང་ལ་ལབ་བྱས་ཁོ་ཚོ་གིས་འདི་དཔེ་སྐྱོ་བོ་ཞིག་སྐུ་ཞིག་རོགས་པ་བྱེད་དེ་ལབ་ནས་ཨ་ནི་ང་འགྲོ་བྱས་བི་ཌིའོ་རྒྱན་པ། ཨ་ནི་འདི་འདུག་དངོས་གནས་ཧང་སང་སྐྱོ་བོ་འདི་མཐོང་ར་སེམས་པ་སྐྱོ་ཡ་ཞིག་འདུག་ཨ་ནི་འདུག་སེ་བི་ཌིའོ་རྒྱག་ཨ་ནི་འདུག་སེ་དོན་དག་གཅིག་འགྲོ་སོང་བཏང་ཞལ་འདེབས་སློང་བྱེད་རོགས། ཨ་ནི་འདུག་སེ་དེ་རིང་ནི་ཨ་ནི་ཞལ་འདེབས་འདི་བརྩམས་བཞག་ཡིན་རོགས། ཨ་ནི་ལེན་དེ་རོགས། ཨ་ནི་འདུག་སེ་ཨ་ནི་ད་དེ་རིང་ཞལ་འདེབས་འདི་ངས་ག་ཚོད་ག་ཚོད་རག་ཡ་མེད་ཅིག་རོགས། ག་ནས་རག་ཡ་མེད་འདི་ངས་ཡི་འདི་ན་མ་ལབ་དགོས་བསམ་སོང་། ལབ་བྱུང་རོགས། ཨ་ནི་དང་པོ་འདི་ལ་མིང་མ་ལོར་བྱེད་ལ་ནི་སྒོར་མོ་5000ཅིག་བཏང་ལས་སོང་། མིང་མ་འཁྲུལ་བྱེད་ལ་སོང་། ཨ་ནི་ཁེ་ན་ཌ་ནས་དབང་འདུས་བྱས། བསྟན་འཛིན་ཉི་སྒྲོན་བྱས། ཨ་ནི་སྤེན་པ་སྒྲོལ་མ་གིས་20217ཞིག་རག་སོང་། ཨ་རི་ནས་ཡིན་པའི་ཨ་ནི་མིང་མ་ལོར་བྱེད་ལ་སོང་། མིང་མ་འཁྲུལ་བྱེད་ལ་སོང་2020ཞིག་འབྱོར་སོང་། ཨ་ནི་རྒྱ་གར་ནས་ཡིན་པའི་བསྟན་འཛིན་འབྱུང་གནས་ཀྱིས་སྒོར་མོ་1000བྱས། རྒྱ་གར་ནས་ཡིན་པའི་ཡི་གོ་གིས་སྒོར་མོ་3000བྱས། ཨ་ནི་ཨ་རི་མི་ནི་སོ་ཊ་ནས་བསྟན་འཛིན་དང་རྣམ་རྒྱལ་གྱིས་9602བྱས། ཨ་ནི་ནིའུ་ཡོག་ནས་ཡིན་པའི་བསྟན་འཛིན་དོན་ལྡན་གྱིས་14273བྱས། ཁེ་ན་ཌ་ཊོ་རོན་ཊོ་ནས་ཧེལ་པིང་ Tibetan Helping Group ལ་ནི་ཨ་ནི་དེ་ནས་64800འབྱོར་སོང་། ཨ་ནི་ང་རང་ཚོ་རྒྱ་ཤོག་ཊི་ཝི་ལས་ནས་སྒོར་མོ་3000ཞིག་དེ་མིང་མ་འཁྲུལ་བྱེད་ལ་སོང་། ཨ་ནི་མོན་གྷོ་སྒྲོལ་མའི་བསྟན་འཛིན་ཉི་མ་ཀེམ་ལྔ་པ་ནས་སྒོར་མོ་5000ཞིག་རག་སོང་། བདེ་སྐྱིད་གླིང་ནས་ཡིན་པའི་ཨ་ནི་སྒོར་མོ་མིང་མ་འཁྲུལ་བྱེད་ལ་སོང་། སྒོར་མོ་3000ཞིག་རག་སོང་། ཨ་ནི་སུད་སི་ནས་དབང་འདུས་ཀྱིས་སྒོར་མོ་5000འབྱོར་སོང་། ཨ་ནི་ཨ་རིའི་མི་ནི་སོ་ཊ་ཉི་མ་ལྷ་མོ་ནས་14289བྱས། ཨ་ནི་ཨ་རི་ནིའུ་ཡོག་ཨ་ཅག་བསྟན་ཆོས་ང་རང་ཚོ་ཀོ་ལི་གྷལ་ནས་ཡིན་པའི་རང་ཨ་ནི་སྒོར་མོ་9600ཞིག་རག་སོང་། འདི་ཚང་མ་འདིར་ད་ཡིན་ཌོ་ལར་ག་ལ་བཏང་རེད། ཌོ་ལར་བཏང་རེད་རོ། ཨ་ནི་ངས་ཕ་རྒྱ་གར་ལ་ཕབ་བྱས་ག་ཚོད་རག་གི་ཡོད་མེད་ཅིག་རོ། ཧོ་དེ་ངས་ཐོ་རྒྱག་ཤོད། ཨ་ནི་སུད་སི་ནས་ཡིན་པའི་རོ། ཨ་ནི་བྱམས་པ་སྒྲོལ་མ་གིས་10000ཞིག་འབྱོར་སོང་། ཨ་ནི་སུད་སི་ཛུ་རིག་རེད་ཤག་ཨ་ནི་བསྟན་འཛིན་དོན་ལྡན། ཡོན་ཏན། བསྟན་འཛིན་ཡོན་ཏན་བྱས། ངག་དབང་བྱས། ཨ་ནི་ཀརྨ་གིས་30600ཞིག་རག་སོང་ར། ཨ་ནི་ཨ་རིའི་མི་ནི་སོ་ཊ་ནས་བློ་བཟང་ཚེ་བརྟན་བྱས། བློ་བཟང་དབང་མོ་བྱས། སངས་རྒྱས་ཀྱིས་28665ཞིག་རག་སོང་། ཨ་ནི་ཨོ་སི་ཀྲེ་ལི་ཡ་ནས་ཡིན་པའི་ར། ཨ་ནི་ཚེ་བརྟན་པཱ་ལགས་དངོས་གྲུབ་རྒྱལ་མཚན་གྱིས་30000འབྱོར་སོང་ར། ཨ་ནི་ཨ་རི་ནས་ཡིན་པའི་ར། ཨ་ནི་ཚེ་བརྟན་པཱ་ལགས་དབང་ཕྱུག་པཱ་ལགས་དབང་ཕྱུག་ཚེ་བརྟན་པཱ་ལགས་དབང་ཕྱུག་བྱས། ཨ་ནི་ཚེ་བརྟན་མ་སྐལ་བཟང་དཔལ་མོ་དཔལ་སྒྲོན། དཔལ་སྒྲོན་བྱས། ཨ་ནི་ཚེ་བརྟན་མ་སྒྲོལ་མ་ཚེ་སྐྱིད་བྱས། སྒྲོལ་མ་ཆོས་སྐྱིད། ཆོས་སྐྱིད། སྒྲོལ་མ་ཆོས་སྐྱིད། ཆོས་སྐྱིད་རེད། ཆོས་སྐྱིད་རེད། ཨ་ནི་ཚེ་བརྟན་མ་མཚམས་ལགས་བྱས། ཨ་ནི་ཚེ་བརྟན་བུ་ཉི་མ་གིས་19881ཞིག་འབྱོར་སོང་ར། མདང་དགོང་དགོང་དག་ང་ལ་ཨ་ནི་པེ་ཤ་ཅིག་ཕོན་པེ་ནང་འཛུལ་ཤག་ར། འདི་བཏང་མཁན་དེ་བསྟན་འཛིན་བཟང་པོ་རེད་ཤག་སྒོར་མོ་1000འབྱོར་སོང་ར། འདི་ཟུར་ལ་ཨ་ནི་ག་འབྲེལ་བ་སླེབས་མ་སོང་། ཨེ་ཀོན་བཏང་མཁན་དེ་སྒོར་མོ་1000ཞིག་བཏང་ས་བསྟན་འཛིན་བཟང་པོ་བྲིས་ཤག་ར། འདི་དེབ་ནང་བྲིས་ཡོད། ཨ་ནི་ཁྱོན་བསྡོམས་ད་ལྟ་བར་དུ་298,227་འདུག་འབྱོར་ཤག་ཨ་ནི་ཚང་མར་ཐུགས་རྗེ་ཆེ་ལབ་ཡིན། དེ་པེ་ཤ་འདི་ད་དེ་རིང་ང་ཁོ་རང་ཚོ་ལ་ཡར་སྐྱེལ་ག་འགྲོ་ཡ་ཡིན་ར། ཨ་ནི་ཁ་སང་ངེད་ཀྱི་ལཱསི་བརྙན་ཐུང་འདི་བཟོས་ཡོད་སྐབས་སུ་ཁོ་ཚོ་ལ་སྒོར་མོ་20000་ཞིག་སྤྲད་བྱུང་ར། 20000་སྤྲད་ར། 20 རེད། 20་སྤྲད་ཡིན། ཨ་ནི་འདི་ཁོ་རང་ཚོ་སྨན་བཅོས་བྱེད་བྱས་ར། འདི་སྐབས་སུ་ཨ་ནི་ཁོ་རང་ཚོ་ད་པེ་ཤ་འགྲོ་རག་དུས་ལམ་སང་སྨན་བཅོས་བྱེད་པར་ཁྲིད་འགྲོ་ཤོག་ར། ཨ་ནི་ད་ཞག་མ་བཞི་ལྔ་འགྲོ་ས་ཞག་སྨན་ཁང་ལ་བསྡད་དེ་ཞག་མེ་སོར་སྨན་ཁང་ཁྲིད་རེད་ལ། 20000་20་90་དེ་བས་ཁོ་རང་ ར་སྙིང་རྗེ། ཡིན་ནའི་ཁྲིད་ཤག་ད་ཁོ་ཚོ་ར་མེ་སོར་ཁྲིད་ཤག་ཨ་ནི་འདུག་བྱས་ཁོ་ར་ཁྱོ་ག་འདི་ཆ་ལ་འགྲོ་ཤག་ར། ཨ་ཁྱོ་ག་འདི་འདི་བཞུགས་བསྡད་ནི་མེད་རེད་ལབ། ཨ་མ་འདི་ད་བུ་མོ་འདི་ཨ་མ་ནད་པ་འདི་ཨ་མ་འདི་ལབ་ན་ཁྱོ་ག་འདི་རབ་སི་འགྲོ་ཡིན་ཟེར་ར། ཨ་ནི་ཡིད་ཆེས་བྱེད་དགོས་བྱས་ཟིན་ཏེ་ཞེ་དྲག་མེད་ཟེར། ཡིན་གཅིག་20000་ཁྱེར་ནས་ཁོ་ཚོ་སྨན་ཁང་འགྲོ་ཤག་ཨ་ནི་ཆ་ལ་ད་ཨ་མ་འདི་བསྡད་འདུག་ཨ་ནི་ད་དེ་རིང་ངའི་པེ་ཤ་འདི་མོ་རང་ལག་པ་སྤྲད། ཨ་ནི་སང་ཉིན་ཨ་མ་འདི་མར་འགྲོ་ཡ་ཡིན་ལབ་འདུག་ར། སྨན་ཁང་འགྲོ་ཡ་རེད་འདུག་ཨ་ནི་ཁྱོ་ག་འདི་ཡར་སླེབས་ཨ་མ་འདི་མར་བསྡད་ཡར་ཤག་ཨ་ནི་ངས་དེ་རིང་པེ་ཤ་འདི་ད་ལྟ་298,227་འདི་ཨ་ནི་མོ་རང་ལག་པ་ལ་སྤྲད་ཡ་ཡིན། ཨ་མ་ལག་པ་ར། ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་དངོས་གནས་ཁོ་ར། ཞལ་འདེབས་ད་ལྟ་བར་དུ་ར་ཞལ་འདེབས་ད་ཞལ་འདེབས་མཚམས་བཅད་ཚར་ར་ལ། ད་ཞལ་འདེབས་བཀག་ཚར། དེ་རིང་ནི་ཁ་སང་ནི་ མི་གཅིག་ལ་ཡོད་ཕོན་ཆེན་པོ་རག་ན་ཡང་ཡག་པོ་མི་འདུག་རེད་རེད་རེད། ད་ལྟ་གནས་སྟངས་བེ་བེ་ལྟ་ཞོར་ར་ཨ་ནི་གལ་སྲིད་ད་དུང་དཀའ་ངལ་འདྲ་སྤྲད་ཡོད་ར་ཅི་ན་ཡང་འདི་བྱས་ན་འགྲིག་འདུག་རེད་རེད། ཁ་ཚིག་ཞལ་འདེབས་ད་དུང་སྤྲད་མཁན་མང་པོ་སླེབས་འདུག་ར། ཕོན་མང་པོ་སླེབས་འདུག་ཨ་ནི་ང་ཚོ་བཀག་རེད་རེད། རྗེས་མ་ཕྱིས་སུ་དཀའ་ངལ་འདྲ་སྤྲད་ན་ནི་འདི་བྱེད་རོགས་བྱེད། ར་ར། ག་ཡིན་ལབ་ན་ད་ལྟ་འགྲོ་སོང་ག་ཚོད་འགྲོ་ཡོད་ལབ་ཐུབ་མི་འདུག་ཡ། འདི་བཀག་ཞོར་ཞལ་འདེབས་ཡོད། འོ་དེ་འདྲ་རེད། ཨ་ནི་མི་གཅིག་ལ་ཕོན་ཆེན་པོ་རག་ན་ནི་རྗེས་མ་ཡང་དཀའ་ངལ་གཞན་དག་ཡོད་རྒྱུ་ལ་ཡང་ཅིག་རོགས་པ་ཕན་ཐོགས་ར་ཡ། མི་གཅིག་ལ་ཤི་མ་ཤི་བལྟས་ན་ཡག་པོ་མི་འདུག་ར་ར། འོ་འདི་ད་ད་ལྟ་བར་དུ་ད་ཁོང་ཚོ་འགྲོ་སོང་ག་ཚོད་འགྲོ་འདུག་འོ་འདི་དེ་ཧ་གོ་ར། རེད་རེད་རེད། འོ་འདི་རེད། ཨ་ནི་ད་དེ་རིང་པེ་ཤ་དེ་ཡར་སྐྱེལ་བ་འགྲོ་ཡིན་ར། ཨ་ནི་ཨ་མ་དེ་ད་ལྟ་སོ་ནམ་གྱི་ཞིང་ཁ་ལ་ལས་ཀ་བྱེད་བསྡད་ཡོད་ལབ་སོང་། འདུག་བྱས་ང་རང་ཡར་འགྲོ་བེང་ནས་པེ་ཤ་བཏོན། ཨ་ནི་འདུག་བྱས་མོ་རང་སྤྲད་ར། ཨ་ནི་འདུག་བྱས་སང་ཉིན་ཨ་ནི་མར་མེ་སོར་ལ་ཨ་ནི་བུ་མོ་དེ་ཚོ་ལ་མོ་རང་ནད་གཡོག་རྒྱུག་ག་འགྲོ་ཡ་ཤག་ཨ་མ་དེ་ར། ཨ་མ་དེ་མོ་རང་འགྲོ་ཡ་ཏག་ཏག་ མོ་རང་འགྲོ་ཡ་ཤག་ཏག་ཏག་བྱེད་ད་དུས་ཚོད་ཡ་ཏག་ཏག་བྱེད་ཤག་ལགས་སོ། ཨ་ནི་འདུག་མ་འགྲོ་ར། ཨ་ནི་ཐུགས་རྗེ་ཆེ། ང་རང་ཡིན་དེ་མ་གྲ་སྒྲིག་བྱེད་དེ་ནི་ཡར་འགྲོ་དགོས་བསམ་དུས། ལགས་སོ། ཐུགས་རྗེ་གནང་། ཞལ་འདེབས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་དེ་མ་ཏིང་ཏིང་ཤོག་ར་ད་ནི་ལགས་སོ། ཡ་དེ་མ། ད་རྒྱ་སྐྱེ་དམན་དེ། ལས་ཀ་བྱེད་ས་དོ་ཨ་མ་དེ། ཕ་འདུག་དེ་ལས་ཀ་བྱེད་ས་དོ། དེ་ཚེ་ད་ང་ཚོ་སོ་ནམ་གྱི་ཞིང་ཁ་སླེབས་བསྡད་ཡོད་ར། ད་ལྟ་རྒྱ་གར་བུ་མོ་ནད་པ་གི་ཨ་མ་དེ་དེ་ལ་ནི་ལས་ཀ་བྱེད་དུ་ཀུ་ལི་རྒྱུག་བསྡད་དོ། འདི་སི་མོ་རང་དེ་ཐུག་ག་སླེབས་བསྡད་ཡོད་ང་ཚོ། ཨ་ནི་སང་ཉིན་འདུག་སེ་ཕར་སྨན་ཁང་འགྲོ་གི་ལབ་སོང་། ད་དེ་རིང་དེ་ཐུག་བྱས་ཨ་ནི་མོ་རང་ལ་པེ་ཤ་དེ་སྤྲད། འདི་སླེབས་བསྡད་ར་དེ། དེ་པ་པེ་ཨན་དེ་ཨོ་ཀེ། ཧ་ཧ་ཧ། བཀྲ་ཤིས་བདེ་ལེགས། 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 ཡ་སོ་ན། གྲ་སྒྲིག་ཞུ་བྱེད་འདི་ད་དེ་ས་དེ། འདི། कैसे है? ठीक है? हाँ? ठीक है, ठीक है। अभी हॉस्पिटल पहले पैसे दिया ना, हॉस्पिटल गया? हाँ, पैसे दे दिए। मैसूर में गया? मैसूर में? मैसूर में। हाँ। पहले रखा है ना महंगा, हाँ। वो ये महंगा में रखा है। आज सिला करेगा बोला। सिलाई? सिलाई का? हाँ। ཨ་ལེ་གཤག་བཅོས་བཏང་ཡིན་ན། पहले एक दवा। དྲི་མ་ཁོ་རང་བྱེད་ཡས་མི་འདུག་ངས་འདི་ད་ནི་ཡང་ཅོ། ཁོ་ཚོ་ཡང་མ་འདི་ཕྱིན་ནི་ཆེན་པོ་བརྒྱབ་ནས་ཡང་ཅོ་འདི་པའིབ་འདྲ་བོ་ཅིག་ག་རེ་ཤོར་རེད་ཅིག་ཤོར་རེད་ཟེར་བ། ངས་འདི་ཕྱིན། ད་ནི་ཡང་ཅོ་ཆེན་པོ་བརྒྱབ་གོ། ད་ལྟ་མག་པ་ཞྭ་མོ་ཡར་ལས་ར། རེད། ཉི་མ་གསུམ། མོ་སང་ཉིན་འགྲོ་ཡས་ལ་རོ། མོ་སང་ཉིན་ཤོར་འགྲོ། कल तुम जाएगा ना? हाँ, कल जाएगा। वो पति वापस आता है। तुम वहाँ जाएंगे, तुम देखेगा अच्छे से। उसका बाबू का घर में बेच देगा। हाँ। वो खाना भी नहीं लेके देते बोलते हैं। अच्छा। उसका वो लड़की का उधर महंगा में थोड़ा देते चावल खाने का। हाँ। वो पेट नहीं भरते, अम्मा इंजेक्शन लगाते हैं इसलिए। लड़की? लड़की किधर है? महंगा में। महंगा ले। उसका लड़की। हमारे लड़की मारे। མོ་རང་བུ་མོ་དེ་ནད་པ་དེ་མོ་རང་། མོ་དེ་ད་ཧོ། ཧོ་དེ་ལड़की ལ། लड़की ले ཨ་ནི། लड़की དེ་ནད་པ་དེ་གྲོགས་རྒྱག་མི་འདུག་ལབ་འདུག་ཨ་ནི་སྙིང་རྗེ། इसलिए वो महंगा में जो उधर बाहर जाएंगे खाना लेके आओ बोला बोलते हैं। ये आर्रा पी गए, नशे हो गया ना, हम महंगा में नहीं बैठेगा, तुमको देख के तुम्हारे अम्मा का आओ बोलो। बोल के रात में, रात 10 बजे में फोन किया। फिर इसलिए हम आएगा बोला कल। कल फोन नहीं आया? हाँ। अभी 10 बजे का सिला करता होगा। सिलाई करता है। अभी वहाँ हॉस्पिटल में रखो आराम से, तुम कल जाए ना। रखेगा। आराम से हॉस्पिटल में इलाज करो, ठीक है? आराम से करना। ཨ་ནི་ངས་ནི་གཤག་བཅོས་ངས་ནི་གཤག་བཅོས་བཏང་རྒྱུ་བྱས་ར། འོ་དེ་ནི་མ་ཁྲག་ཐོན་གྱི་འདུག་ལབ་རོ་ལ། ཨོ་གཤག་བཅོས་དེ། འདི་དེ་ཨོ་ཚོ་གི་གཅིན་མ་བཏང་ས་གང་ལྟེ་བ་འོག་ཞུ་བ་ཤ་ལེབ་ལེབ་རོ་བྱོས་ལ། འོ་དེ་ནས་གཤག་བཅོས་ཞིག་བདག་འོ་ལ། འདི་བྱས་འདི་ནས་ཁྲག་ཐོན་གྱི་པའིབ་བཞག་རོ། འདི་ཁྲག་ཐོན། འདི་ཀིཌ་ནི་ཡོད་ས་ལ། किडनी में क्या निकल गया? पहले किडनी का यो ऑपरेशन कराया। किडनी का भी ऑपरेशन कराया जाए। འདི་འོ་འདི་བྱས་དེ་ལ་ཁྲག་ད་ནི་ངས་ཁ་ཚ་འོ་ལ་འདི་ अभी की डॉक्टर क्या बोला? ठीक होता बोला? वो तो कुछ भी बात नहीं करते जो जो। नहीं, डॉक्टर क्या बोलता है? डॉक्टर क्या बोलते हैं, वो बैठने तक बैठने दो। हम लोग बैठते बोलने का हम बोल नहीं सकते। तुम लोग साइन करो बोल के हम लोग के पास में पूरा साइन करा। हाँ, वो बैठने तक बैठने दो बोलते हैं वो लोग। གཤག་བཅོས་བྱེད་ཡ་ལ་གེ་རན་ཊི་འདྲ་བོ་ཅིག་བྱེད་དགོས་རེད་བ། དེ་མོས་མཐུན་ཡོད་མེད་ལ་འདི་གཤག་བཅོས་བྱེད་ཡིན་ལབ་དགོས་རེད་ད། अभी ये दूसरा दो डब्बा तो खून दिया। ང་ཚོ་ཏིས་སྡུག་ག་འགྲོ་མེད་ན་བསམ་རོ་སྙིང་རྗེ། ཤིན་ཏུ་ཡིན་གྱི་རོ། ཌོག་ཊར་ལབ་སྟངས་ལྟ་རོ། དེ་དེ་བར་དུ་དེ་ལབ་ན་ཁ་ལོ་སྙིང་རྗེ། རོགས་པ་ག་ཚོད་བྱེད་དང་ཁོ་འདི་བར་དུ་ལ་མི་རིགས་རིན་པོ་ཆེ་དེ་དེ་ཡོད་ར། ད་ད་ལྟ་དེ་ཨོ་ལ་ལག་པ་ལ་པུ་ར་གི་ཁྱེད་རང་གི་ཡ་ཡུ་ཕན་ཐོགས་དེ་ཡོད་རེད། ཁ་སང་དེ། ལག་པ་འཆང་ས་ཁོ་རང་མི་འདུག་ཁྱོད་རང་དྲི་མ་ཡིན་ཁྱོད་རང་འདི་དཀོན་མཆོག་གསུམ། ཨིན་དེ་རེད། ཁྲག་པུ་ར་འདི་ནས་ཐོན་རེད་བ། ད་ངེད་ཀྱི་ཐ་མ་ཅིག་མོ་ན་སི་བེན་ཌེཇ་པུ་ར་གོག་འགྲོ་འདུག་ས། ད་ངས་རྩ་ལས་ཀ་ཅིག་བྱས་ཡར་འགྲོ་རེད་བ། ཡ་གའི་པེ་ཤག་འདི་བམ་རུ་ཏི་འདྲ་བོ་དང་ཨིན་དེ་འདྲ་བོ་ཞིག་ཉོས་སྤྲད་དེ་པེ་ཤག་མི་འདུག་བ། དེ་སྤུ་གུ་བུ་གཉིས་འདི་གི་ལས་ཀ་བྱེད་ག་འགྲོ་དོ་ལ་སྒོར་མོ་400་400་རག་གོ་རེད་ལ། དེ་སེམས་སྤུ་གུ་རེད་ཟ་གི་རེད་བ་ཡ། སྒོར་མོ་200་300་སྤྲད་རེད་བ། ཨེ་འདི་རྩ་ལ་མ་བདེ་བ་བྱས་འགྲོ་ཤེས་ས། ཁྲག་དྲི་མ་ཁ་གི་འདུག་ཁྲག་དྲི་མ་ཡ་ཡི་ཁ་གི་འདུག་ག་ཚོད་ཨོ་ལ་ལབ་ཙ་ནང་འགྲོ་སུ་འགྲོ་ཡི་ལབ་སོང་། वो चल जाएगा तो फिर दूसरा डॉक्टर आते हैं ना। वो टाइम में नर्स लोग वो रात टाइम पूरा देखते हैं ना वो लड़की का। इसलिए उसका भी 200-200इतना देगा तो वो लोग इंजेक्शन अच्छा वाला डालते हैं। नर्स लोग। ཨ་ལས། ཁ་སང་ངས་20,000་20་སྤྲད་རོ། 19་དང་800། ཨ་ལ་19་དང་800་སྤྲད་རེད། ད་20་འགྲོ་རོ། འོ་དེ་ཁོང་ཚོ་ཡི་འགྲོ་སོང་བཏང་དེ་པེ་ཤག་དེ་ཁྱེར་བྱས་སྨན་ཁང་འགྲོ་ད་སྒོར་མོ་3000་མི་ཤེས་ཚང་མ་རྫོགས་ལ་ས་ཉིན་ཅིག་ཨ་ཅེ། अभी 3000 बचा, ये लड़की का हाथ में देंगे। फिर हम कल आएगा बोल के। बोला? हाँ। अच्छा, कल जा सकता है ना मैसूर आराम से? हाँ, जाएगा चलो। इधर गवर्नमेंट का बस आता है। आता है? हमारे एरिया में 9:30 में। उधर 12 बजे में पहुंचाते हैं मैसूर में। अच्छा। उधर पहुंचेगा तो बस स्टैंड से मेंगा में जाएगा तो 200 रुपये लेते हैं ऑटो में। वो मेंगा में लेके छोड़ते हैं। अभी डॉक्टर क्या बोला फिर अभी? वो डॉक्टर तो इधर में बैठने दो बोलते हैं। उधर हॉस्पिटल मेंगा में? हाँ। इधर में बैठने दो, घर में लेके जाएंगे, क्या करेगा? उधर में तो तुम लोग खाना देते हैं, खाना खाई के बैठेगा तो उसका जल्दी अच्छा से नहीं होते हैं। उधर आएगा तो डर लगते हैं बोलते हैं। इसलिए इधर मेंगा में बैठने दो बोलते हैं। हम लोग रोज भी इधर बैठने नहीं सकते, हम लोग भी कूली में जाना। कूली में है ना? दूसरा के पास में भी पैसा लिया, उधर काम करके हम पैसा देने उस लोग का। हम लोग ज्यादा नहीं बैठते, हमका 20 दिन का बाद में हमको छुट्टी करके हमारे घर में भेजो। फिर ये बाद में बहुत दर्द लगते हैं बोलेगा तो फिर हम लेके मेंगा में लेके आएगा बोला डॉक्टर का। ཡིན་ཅེ། ཡོང་སྒོ་མེད་ར། ཁོང་ཚོས་ད་ཀུ་ལི་རྒྱུ་ལ་ཅི་དེ་འོ་ར་ཡིན། མ་གི་དེ་དེ་ད་མོ་རང་ཁ་ལག་དེ་ཟ་དགོས་ར། लड़की क्या बोलता है? हॉस्पिटल बैठेंगे बोलता है, घर में जाएंगे बोलता है। वो उधर बैठेगा तो हमको थोड़ा दर्द नहीं लगता है, सोने का भी नींद आता है अच्छा से। वहाँ पर हॉस्पिटल में। हम उधर मेंगा में बैठ जाएगा बोलते हैं। बोलते हैं। अभी मेंगा में रखो, हाँ, आराम से वहाँ बैठना। अभी तुम कल जाए ना, तो कल भी तुम भी वहीं पर बैठ जाओ। पति को वापस भेजो, वो अच्छा नहीं बैठता तो है ना। तुम वहाँ बैठो, आराम से बैठो, वहाँ पर हॉस्पिटल में दिखाओ, ठीक है? ठीक है, ठीक है। ཡ། འདུག་བྱས་ད་མོ་རང་ལ་ར་ད་ལྟ་ཁ་སང་ཞལ་འདེབས་ཅིག་ང་ལ་རག་སོང་ར། འོ་དེ་ད་དེ་མོ་རང་ལག་པར་སྤྲད་པ་ཨ་ནི། མོ་རང་གི་ཁ་ལས་ད་སང་ཉིན་རྗེས་སྨན་ཁང་ལ་ན་ཨ་ནི་ཡག་འདུག་ལས་འདུག་ས་ག་ར་ད་དེ་ལ་ཟུག་ད་ཡོད་ར། ཟུག་རྒྱབ་བྱེད་དུ་དེ་ཕ་གི་སྨན་ཁང་ལ་ན་ལས་སླ་འདུག་གཉིད་ཁུག་ད་ཡག་འདུག་ལས་སང་ཉིན་རྗེས། དེ་ལ་དཀའ་ངལ་ཡོད་ར་ད། ད་མོ་ལ་ ད་འདི་རེད། བུ་མོ་མོ་རང་སྙིང་རྗེ་བུ་མོ་དེ་མོ་ལ་ག་རེ་ལབ་ན་དེ་ཡོད་ར་ད། བུ་མོ་ལ་ད་དེ་ན་མོ་ལ་པེ་ཤག་ད་ལོན་ཡ་སྐྱོ་འཇོ་ར་གཞུང་གི་པེ་ཤག་གཡར་གི་ད། དེ་ཧབ་ཏ་ཧབ་ཏ་ད་ཞག་མ་10་ནང་ང་ན་1500་ཟིན་འདྲ་བླུག་གོ་དོ། བུ་མོ་དེ་གཤག་བཅོས་བྱེད་དོ་བུ་མོ་གཉིས་དེ་རྫ་སི་དོ་ཁོང་ཚོ། འོ་དེ་བླུག་གོ་ད་ད་དེ་བུ་ལོན་གསོ་གོ་ར་བ། མ་གི་དེ་ན་མོ་གླ་ཆ་ཡོད་མ་པེ་ཤག་ཡོད་མ་ར་ད། འོ་དེ་གི་ད་ཞག་མ་ཁ་ཤས་20་ཟིན་ན་ཡང་ཡོང་ན་ཡང་དེ་གི་པེ་ཤག་དེ་སི་ཕ་གི་ལ། ལོན་གསོ་ཡ་རག་གི་རེད་ལ་འདི་དེ་བསམ་བློ་འདུག་མི་འདུག་ཀུ་ལི་རྒྱུན་ར། ད་ ཀུ་ལི་མ་རྒྱུག་ན་ཡོད་མ་རེད་ལབ་པ་ད་གྲོད་ཁོག་སྟོང་པ་རེད་བ། སྙིང་རྗེ། ད་ཁོང་ཚོ་ཁྲིད་ནས་དངོས་གནས་ཀྱི་དཀའ་ལས་རེད་ད་སྙིང་རྗེ། པེ་ཤ་མེད་རོ། ཨ་ནི་ཀུ་ལི་རྒྱུག་ཨ་ནི་ད་སྨན་བཅོས་བྱས་མེད་ནི་ཡ་ཁི་ལས་རོ་ཁ་སང་དུ་རོ། རེད་རེད། དངོས་གནས་བར་པེ་ཤ་མེད་ནི་ཡ་ཁི་ལས་རེད། ད་ཁ་སང་ངའི་པེ་ཤ་ཏིས་སྤྲད་རོ། ཏི་ཁོང་ཚོ་མ་ད་མེ་སོ་མེ་ང་ར་ཡང་རྒྱ་མ་ད་ཞག་མ་ཤི་འགྲོ་ཤི་འགྲོ་རོ། ཤི་འགྲོ་ནི་མ་ཉག་ཤོ་རེད། ཨ་ནི་ཁྱོ་ག་དེ་མ་བསྡད་ཡོད་ལ་སོང་། ཨ་ནི་ཁྱོ་ག་དེ་ད་ཞེ་དྲག་ཨེ་འདི་ཡག་པོ་ལྟ་གི་མེད་ཟེར་རོ། ཁྱོ་ག་དེ་ ཁྱོ་ག་དེ་ལྟེ་བ་བྱས་ན་མནའ་མ་འགྲོ་རྒྱུ་རེད་དོ། ཁྱོ་ག་དེ་ནང་ལ་ཨ་ནི་ཁྱོ་ག་ནང་དེ་ཡག་པོ་མ་ལྟ་བྱས་ཨ་ནི་མོ་རང་ཨ་མ་ཡི་སྙིང་རྗེ་ད་བུ་མོ་ཤི་འགྲོ་ས་བསམ། མོ་རང་ནང་ཚུར་ཁྲིད་འོང་རྒྱུ་རེད་ཤག་ཨེ་འདིར་དོ། ཨ་འདི་ཨ་མ་དེ་མོ་རང་ད་སང་ཉིན་མར་འགྲོ་གི་ལ་སོང་། ཨ་ནི་ངས་ད་ལྟ་མོ་རང་ལ་ད་ཞལ་འདེབས་ག་རེ་རག་པ་དེ་ངས་མོ་རང་ལག་པ་སྤྲད། ཨ་ནི་སང་ཉིན་མར་འགྲོ་གི་ད་པེ་ཤ་དེ་ཚོ་ཏིས་མོ་རང་ལག་པ་སྤྲད། ཨ་ནི་ཁ་ཤས་ཁོ་རང་མོ་རང་ཨེ་ཀོན་ནང་བླུགས་ལ་འབག་ཏེ་ཤོག་དང་ཚོ་ཏིས་སེམས་པ་ཏིས། ད་པེ་ཤ་དེ་མོ་རང་ལ་ད་ལྟ་ག་ཚོད་ལ་ན། 50,000. ठीक है? हो जाएगा ये। लास्ट में, है ना? इधर आओ, सामने। पकड़। ठीक है, इसका इलाज करना अभी आराम से, उसका लड़की का। हो जाएगा ना? हो जाएगा? करेगा। हाँ, करेगा। यही खर्चा करना, ठीक है? अभी वापस मत ले आना बच्चे, लड़की को। एकदम डॉक्टर को आराम से वहाँ दिखाओ। हाँ, उधर महंगा में रखते हैं। महंगा में रखना, ठीक है? तो हमारा पीछे या, इधर है, ठीक है? ये रखो। ཁྱོན་བསྡོམས་རོ། ད་གིན་ངས་ནང་ལ་ངས་ལིསི་དེ་བསྐྱོར་སོང་། རེད། འདི་ནང་ལ་2098,227ཡོད་རེད། དོ་ལ་ཁ། ད་འདི་རྒྱ་གར་དུ་ག་ཚོད་ལ་ཡོད་དོ། ག་ཚོད། འབུམ་གཉིས་དང་། 2098,000། 298000། ག་ཚོད་རེད། 98 དང་། 2098,227། ཨ་ལས། 298800. ಅದೇ ಅದೇ ಹೇಳಿದ್ದು, 27 ರೂಪಾಯಿ. ಅದು ಈಗ ಅವರು ಸ್ಪಾನ್ಸರ್ ಅವರು ಕಳ್ಸಿದ್ದು, ಅವರು ಮಕ್ಕಳನ್ನವ್ರಿಗೆ ಕಳ್ಸಿದ್ದು, ಗೊತ್ತಾಯ್ತಾ? ಅದು ನಿಂಗೆ ಯೂಸು, ಬೇರೆ ಇದು ನೀರು ಜೊತೆ ಮಾಡಿಸ್ಬೇಡ, ಅದು ಹುಷಾರಿಲ್ಲಲ್ಲ, ಅವ್ರಿಗೆ ಯೂಸ್ ಮಾಡಿಸ್ಬೇಕು. ಅವರು ಬೇರೆ ಜಾಗದಿಗೆ ಅವ್ರು ಕಾಸು ಕಳ್ಸಿದಲ್ವಾ, ಅದು ಕಾಸು ಕಳ್ಸಿದ್ದು, ಅದು ಸುಮಾರು ಕಳ್ಸಿಲ್ಲ. ಅವರು ಬಿ ಕಷ್ಟ ಮಾಡ್ತಿದ್ದೆ ಪಾಪ. ಅದೇ ನಿಂಗೆ ಬೇಜಾರ್ ಮಾರ್ಗಿ ದೇವರಿಗೆ ಪೂಜೆ ಮಾಡಿಸ್ಕಿ ಅದು ಮಾಡಿಸ್ಬೇಕು. ಎಲ್ಲ ಬೇಸ ಜಾಸ್ತಿ ಆದ ಹೆಲ್ಗೆ ಕಳ್ಸಿಲ್ಲ. ಅವ್ರ ಮಗ ಸಬ್ಸ್ಕ್ರೈಬರ್ ಅವರು ಎಲ್ಲ ಒಳ್ಳೆ ಮನ್ಸಲ್ಲೇ ಕಳ್ಸಿದ್ದು, ಗೊತ್ತಾಯ್ತಾ? ನಿಂಗೆ ಕರ್ನಾಟಕ ಜನ ಅದೇ 50 ರೂಪಾಯಿ, 100 ರೂಪಾಯಿ ಕೊಟ್ಟಿದ್ದು ಪಾಪ. ಅವರು ಕೂಲಿ ಕೆಲಸ ಮಾಡಿ ಕೊಟ್ಟಿದ್ದು, ನಿಂಗೆ ಸಹಾಯ ಮಾಡಿದ್ದು. ಈಗ ಅವ್ರಿಗೆ ಸಬ್ಸ್ಕ್ರೈಬರ್ ಅವರು ಎಲ್ಲ ಕಳ್ಸಿಬಿಟ್ಟಿದ್ದಲ್ಲ, ಅವ್ರು ದೇವರೇ ಮಾಡಿ ನೀನು ಪೂಜೆ ಮಾಡಿಸ್ಬೇಕು. ಯಾವುದು ಟೈಮ್ನೆ ಅದು ಟಿಬೆಟನ್ಗ ಮೋಸ ಅದಕ್ಕೆ ಚಂದ ಅದೇ, ಒಂದು ಜನ ಮೋಸ ಅದೇವಲ್ಲ, ಇದು ಎಲ್ಲ ಮೋಸ ಇಲ್ಲ. ಇದು ಎಲ್ಲ ಕಸ್ಟಮರ್ಗೆ ಜನ ತಿಂಡಿಗೆ ಟೈಮ್ ಇಲ್ಲ, ಅವರು ಹೋಗಿ ಹೋಗಿ ತಿಂದಿದೆ, ಗೊತ್ತಾಯ್ತಾ? ಅತಿ ಕಷ್ಟ ಕಾಸು ಸುಮಾರು ವೇಸ್ಟ್ ಮಾಡಬೇಡ. ಹುಷಾರಿಲ್ಲ ಅಲ್ಲ, ಅವರು ಒಳ್ಳೆ ಮಾಡಿಸ್ಬಿಡು. ಸರಿ. ಅದೇ ಧನ್ಯವಾದ. ठीक है। यहाँ है, 2 लाख है, ठीक है। इधर 50 है, 2,50,000। इधर 90 है, 90। 2 लाख 90,000। 90,000। 98,827 ರೂಪಾಯಿ ಸಿಗಿತು, 2 ಲಕ್ಷ, ಗೊತ್ತಾಯ್ತಾ? 200 है, ठीक है। ठीक है, ये सब है। अभी इधर बोलो, thank you बोलो, ठीक है। इतना मिला है ना, अभी देखो, खर्चा करना। हाँ, हमारे टिबेटन से बोलो। हाँ। ཆོས་ཆོས་ཀྱི་པེ་ཤ་ལེ་གེ་ཏེ་སོང་། ཨ་ནི། ཨོ་ལགས་ཀྱི་སབ་སི་ཀེ་རའི་བར་གང་ག་ད་དངུལ་ད་རོགས་པ་བྱས་སོང་། ཁ་སང་19800། འདི་ཕྱི་རེད། འདི་གི་ཁྱི་ནི་ད་ལྟ་སྨན་ཁང་མར་འགྲོ། ད་ལྟ་ཉི་མ་བཞི་འགྲོ་སོང་རེད་བ། ད་ལྟ་མོ་རང་སང་ཉིན་མར་བཏང་ཡ་ཡིན། འདི་ད་ལྟ་ཨོ་ལགས་ཀྱི་པེ་ཤ་ཡ་ནི་མར་བཏང་རྒྱུ་གང་ག་རྩིས་གཙང་མ་བརྒྱབ་ནས་དེ་ལ་མོ་ལག་པ་ལ་སྤྲད་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་། དེ་ད་འདོད་ཡིན་ན་ཁྱེད་རང་གི་ ཨོ་ལགས་ཀྱི་འདི་གི་ཝ་སབ་ཡིན་ན་ག་རེ་ཡུ་ཊུབ་ཡིན་སླེབས་ཡོད་ན་ག་འདྲས་ཅིག་ན་ཁོ་རང་གི་སྐད་ཆ་དེ་ཚོ་རྫུན་མ་དང་འདི་གང་ཁུར་གྱི་མ་རེད། སྐྱོ་བོ་ཁོ་རང་ལ་རོགས་པ་བྱས་ནས་སླེབས་ས་གཅིག་ལ་ཏག་ཏག་ལ་སྤྲད་ཀྱི་འདུག་རོ། སྔོན་མ་ང་རང་ལ་ཨེ་འདྲས་བྱེད་དོ་ལ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ལྟ་ཁོ་རང་ཚོ་ནད་པ་དཔེ་མི་སྲིད་དཀའ་ངལ་ཆེན་པོ་རེད། འདི་ལ་རོགས་པ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ཁྱེད་རྣམ་པ་ང་ག་ད་ལྟ་མོ་རང་སྨན་ཁང་མ་གི་ལ་སང་ཉིན་མར་བཏང་བཞག་རེད། སྤུ་གུ་ནི་ཁོ་རང་ཡར་བཀྱག་ཡ་འདི་མི་འདུག་རུ་བ། ད་ལྟ་ཁྱེད་རང་ཚོ་གིས་རོགས་པ་བྱེད་སྐྱོ་དེ་གི་ད་ལྟ་མི་ལུས་རིན་པོ་ཆེ་ད་ལྟ་བསྡད་ཡོད་རེད་ཁོ་རང་། ཐུགས་རྗེ་ཆེ་མི་གང་ག་या, या, या। ठीक है, अभी देखो, ये पैसा हम इतना दिया ना, ये सब तो आप नहीं लेकर जाएंगे उधर। इसमें है ना, आपको बैंक में डालना है। हाँ। बैंक अकाउंट कैसे डालें? बैंक इधर में सुंदर का। कैसे डालें फिर? उधर। अकाउंट नंबर ये रे। दोस्त, बैंक ལ་ཆ་ག་པི་ཤི་པི་ཤ་ཨེ་ཀའུན་ནམ་བར་ལོ་ནི་ད་ཡོང་མ་རེད་ད། ཨེ་ཀའུན་ནམ་བར་ད་ཡོད་ཀྱི་རེད། घर में। ཨེ་ཀའུན་ཡོད་ན་རེད་བ། ད་ཁོ་ལ། ठीक है, अभी लास्ट बोलो थोड़ा सा। थोड़ा अपने दिल से बोलो, क्या बोलना है? पैसा मिल रहा है ना? हिंदी से बोलो। हिंदी से बोलो, कोई बात नहीं। ཚང་མ་बहुत बहुत धन्यवाद बोलो। हम लड़की का इलाज करेंगे। अच्छा, अभी हॉस्पिटल में क्या है, ऐसे बोलो। हमारा लड़की का महंगा में अच्छा से देख के बैठेगा। हाँ। उसका खाना दूध पूरा अच्छा से खिलाएगा। इलाज अच्छा करना, हाँ। हाँ, अच्छा से खिलाएगा। तुम लोग का पैसा दिया नहीं, ये हम कर्ज नहीं करेगा, पूरा लड़की का अच्छा से देखेगा। हाँ, ठीक है, अच्छा से करो, ठीक है। तुझे फिर लड़की का एकदम अच्छा होने का हम भी भगवान को प्रार्थना करेंगे, ठीक है? अच्छे से ठीक होने के लिए। ཡ་འདུག་སེ། ཨ་ཙི་རོ་ད་ལྟ་མོ་ལ་པེ་ཤ་ཕོན་ཆེན་པོ་ཡོད་དུས་རོ་ཉིན་ཅིག་ཁོ་ཚོ་མོ་རང་ད་ལྟ་ད་ཀུ་ལི་རྒྱུ་ནང་ལ་མོ་རང་གཅིག་པུ་རེད། ཨ་ནི་ཁྱོ་ག་ལ་ད་ཁྱོ་ག་དེ་རྙོག་དྲ་བྱས་ནས་ཚར་ད། ད་གཅིག་པུ་ཡིན་དུས་ད་བུ་མོ་དེ་ནི་མ་སྨན་ཁང་འགྲོ་རེད་རོ། པེ་ཤ་ཕོན་ཆེན་པོ་ཞིག་མོ་རང་ལག་པ་ཡོད་དུས་ང་ཡི་ད་གིན་ནས་བསམ་བློ་འཁོར་དུས་ད་དེ་ཉེན་ཁ་ཚ་པོ་འདུག་ཨེ། དེ་བ་ལ་རྒྱ་གར་ཡིད་ཆེས་ཅན་ཡིན་མེད་རེད། ཨ་མ་རྒྱ་གར་ཡོང་སྲིད་པ་རེད། དགོང་དག་བཅོམ་འབུད་སྲིད་པ་རེད། རོ་ཡ། ད་ཐོག་མ་ར། དེ་བྱས་དུས་ད་མོ་རང་ལ་བེང་ཨེ་ཀའུན་ཡོད་ལབ་དུས་དེ་ངས་བེང་ཨེ་ཀའུན་ནང་ལ་པེ་ཤ་བླུགས་བཞག་ན་བསམ་སོང་། ད་ཏིས་ཅིག་མོ་རང་ཁྱི་ས་ཡིན་འགྲོ་སོང་ད་ 200,000 དེ་ཡར་བླུགས་ར། 90,000་ག་ཚོད་ཅིག་དེ་ཁྱི་འགྲོ་ཏག་ཏག་རེད། कैसे करेंगे? ठीक है। बैंक में। बैंक में। हाँ, वही सेफ རེད། थोड़ा खर्चा करने के लिए མ་རེད་ཨ་སོ་ན་ག་དེ་བྱས་ད་ང་ཚོ་འདི་ཐག་ཆོད་སོང་། ད་ལྟ་ད་པེ་ཤ་འདི་98227་འདི་མོ་རང་ལག་པ་ས་ཡིན་ཁྱི་འགྲོ་ཡ་ཆེ། འདི་200,000་དེ་མོ་རང་ཨེ་ཀའུན་ནང་བླུགས་ནས་འདུག་བཞག་ལས་ཡོད་ར། ཨ་ནི་རྗེས་མ་འགྲོ་སོང་བཏང་དགོས་དུས་ད་ནི་ཁོ་རང་མ་ར་དོན་དུ་བྱས། འདི་མ་བྱས་ན་པེ་ཤ་དེ་ཚོ་བརླག་ཡ་ཉེན་ཁ་ཚོར་དང་རྒྱ་གར་འདི་མ་ག་རེ་འདི་མི་འདུག་ཡ་ཝན་ཌེ་ད་ཨ་ན་དེ་ལྟར་མ་རོ་ལའི་དུ་སྨན་ཁང་ལ་རྐུ་མ་ཡིན་ཡོད་རེད། ཨ་ནི་སང་ཉིན་ད་མོ་རང་སྨན་ཁང་འགྲོ་ཡ་བྱས། ཨ་ནི་ཆ་ལ་ད་ཨ་སོ་ན་ཡི་སང་ཉིན་རོགས་པ་བྱེད་ཡ་ཕྱིར་ར། དེ་ནས་ཨ་ཚོ་ག་རི་གླ་ཆ་མོ་རང་སྨན་ཁང་ལ་སྐྱེལ། ཨ་ནི་ཨ་སོ་ན་ཡི་གིས་ད་མོ་རང་གཅིག་གི་མ་ག་ལ་གནས་སྟངས་ག་འདྲ་འདུག་རོ། དེ་ལྟ་བྱས། ཨ་ནི་སྨན་ཁང་གི་འགྲོ་སྟངས་ག་འདྲ་འདུག་ད་ཨ་སོ་ན་གོ་ཚུལ་རོ། དེ་ལྟ་རོགས་བྱས། ད་ཁོང་ཚོའི་ཁྲེན་དེ་སྙིང་རྗེ་རྒྱལ་ས་ག་ལ་འགྲོ་མ་མྱོང་རོ། སྨན་ཁང་མ་ནས་ག་རེ་ལ་ལ་རེད། ཁོང་ཚོ་རེད། པེ་ཤ་ག་ཚོད་ད་མ་ཡིན་ཤེས་ཤེས་རེད། ཏིས་དོ་ན་འགྲོ་ཆེ་ཆེ་ཨ་ཅག་ས་ཡིན་འགྲོ་ཆེ་ཚུར་ལེན་འོ་རེད། མོ་ར་ཕ་ཤ་རོ་ཨ་ཅག་ཨེ་འདི་ཕྱིར་ཆེ་བོ་ལ་སོ། ཨ་ཐུགས་རྗེ་ལེ་ཡ་སོ་ན་ལེ་ཡིན་རོ། ཨོ་ཁ་ད་ཨོ་ལགས་ཀྱི་འདི་གམ་གི་རོགས་པ་བྱེད་པའི་ཙམ་ཐུགས་རྗེ་ཆེ། མོ་རང་གི་ये अभी अकाउंट में डालो 2 लाख है, बाकी ये तुम कल साथ में ले जाओ। खर्चा करने के लिए। साथ में मदद करेंगे, ठीक है, हॉस्पिटल में। ठीक है ना? या, पकड़ो अभी इसमें। लो। དེ་ཡག་པོ་ཞིག་ལབ་དེ་ཐུགས་རྗེ་གནང་། ठीक है अभी। ठीक है ना? ལ། ཡ་ཡ་ཡ་སོ་ན་ཐུགས་རྗེ་ལེ་ཡིན། ཡ་ཡ་ཡག་པོ་བྱུང་ཨ་ནི། ཡ་ཡ་ལགས་སོ་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་ལེ་ཡིན། འོ་ན་ཁོ་རང་ད་དངོས་གནས་ཁོ་རང་སེམས་པ་སྐྱོ་ཡ་རེད་ཤག་ཁོ་ཚོ་ཨམ་སྤུ་གུ་འདི་མཐོང་ན་ད་ཁ་སང་ངའི་བི་ཌིའོ་རྒྱག་སོང་ཡ། ད་ཐུག་ཡ་བར་མི་འདུག་ཡ། ད་ད་ལན་འདི་སྤུ་གུ་ད་སྨན་ཁང་ཁྱེར་ས་རེད། ད་ཨ་མ་དེ་མོ་རང་ཐུགས་རྗེ་དངུལ་སྤྲད་བྱུང་། ཚང་མར་ཐུགས་རྗེ་གནང་ལེ་ཡིན། བཀའ་དྲིན་ཆེ། ཚང་མ་ལ་ལགས་སོ།